རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025་སྤྱི་ཟླ་12པའི་ཚེས་6རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་སྲིད་འཛིན་ཁྲོམ་ལ་ཨ་ནི་ཞི་བདེ་གི་གཟེངས་རྟགས་ཅིག་ཐོབ་ཤག་ཞི་བདེ་གི་གཟེངས་རྟགས་འདི་ཕུལ་གནང་མཁན་འདི་ཧྥི་ཧྥ་ཞེས་པ་བརྗོད་པ་རྐང་རྩེད་སྤོ་ལོ་རྩེ་སའི་ལྷན་ཚོགས་ཞེས་པ་འོང་འདི་ནི་སྲིད་འཛིན་ཁྲོམ་ལ་ཁ་སང་སྤྱི་ཟླ་12པའི་ཚེས་5ཉིན་མོ་དེ་ཕུལ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ང་རང་ཚོའི་ཧྥི་ཧྥ་ཝོལ་ཌི་ཀབ་ཟེར་བ། ཧྥི་ཧྥ་འཛམ་གླིང་གི་རྐང་རྩེད་རྩེད་འགྲན་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། གསན་ཏེ་གོ་བསྡད་རྒྱུ་ཅིག་རེད། འོང་དེ་སྤྱི་ལོ་1904ལོ་སུད་སི་ལ་ནི་གཉེར་སྐྱོང་ཅིག་རེད་ཤག་རེད་པ། ཚོགས་པ་འདི། ཚོགས་པ་འདི་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་རྐང་རྩེད་སྤོ་ལོ་བུ་ཡིན་ནའི་འདྲ། ཨ་ནི་བུ་མོའི་གི་རྩེད་འགྲན་ཡིན་ནའི་འདྲ། འོང་དེ་གཉེར་གནང་མཁན་ཅིག་རེད་ཤག་ད་ཧྥི་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཚོགས་པ་འདྲ་ཅིག་གིས་སྲིད་འཛིན་ཁྲོམ་ལ་ཞི་བདེ་གི་གཟེངས་རྟགས་འདི་ཕུལ་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་བ། ད་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཚོགས་པ་ཅིག་གིས་ནི་ཞི་བདེའི་གཟེངས་རྟགས་ཕུལ་ཡ་འདི་ད་ཁོ་རང་ཚོ་གི་ལོ་རྒྱུས་ནང་ཐེངས་དང་པོ་ཅིག་བྱུང་འདུག་བ། ཡང་འདི་ཡང་གསར་པ་ཅིག་རེད་ས། གསར་པ་འདི་2025སྤྱི་ཟླ་11པའི་ཚེས་5ཉིན་མོ་འདི་ལ་ད་ཁོ་རང་ཚོའི་ཧྥི་ཧྥ་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་ཚོགས་འདུ་རྒྱུན་རིང་པོ་ཅིག་ཚོགས་བྱས་ཨ་ནི་ཐག་བཅད་བྱས་རེད་པ། ཨ་ནི་ཞི་བདེ་གི་བྱ་དགའ་དེ་སྲིད་འཛིན་ཁྲོམ་ལ་ཕུལ་གྱི་ཡིན་ཟེར་ནས་སྤྱི་ཟླ་12པའི་ཚེས་5གི་ཁ་སང་རེད་པ། འོང་དེ་ལ་ཕུལ་ཤག་ཧྥི་ཧྥ་ཞེས་པའི་ཚོགས་པ་དེ་གི་ལྷན་ཚོགས་དེ་ནང་བཞིན་གྱི་ཚོགས་གཙོ་ཡིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཚོས་ཞི་བདེ་གི་གཟེངས་རྟགས་འདི་ཕུལ་ཡས་འདི་ནི་གོ་ལ་ཁྱོན་ཡོངས་ལ་ཞི་བདེ་བསྐྲུན་མཁན་དང་དེ་ནང་བཞིན་གྱི་བྱ་བ་བཟང་པོ་རླབས་ཆེན་བྱེད་མཁན་གྱི་མི་སྣ་སྲིད་འཛིན་ཁྲོམ་ནང་བཞིན་འབྱོར་བ་འོང་དེ་ཚོ་ལ་ཁོ་རང་ལ་ཕུལ་བ་ཡིན་ཟེར་བ། ག་ཅན་ལབ་ན་འདས་པའི་ལོ་རྒྱུས་ནང་ལ་ཨ་ནི་ཁོང་གིས་དམག་མང་པོ་ཅིག་མཚམས་བཞག་ཡོད་རེད། དཀྱིལ་ཤར་གྱི་ལུང་པ་ཡིན་ནའི་འདྲ། རྒྱ་གར་དང་པ་ཀི་སི་ཐན་ཡིན་ནའི་འདྲ། མང་པོ་ཅིག་ཨ་ནི་ལས་ཀ་བཟང་པོ་ཨེག་སི་ཊ་ཨོར་ཌི་ན་རི་ཟེར་གྱི་འདུག་ཨིན་སྐད་ནང་ལོགས། དེ་འདྲ་ཅིག་བྱས་ཙང་ཁོ་རང་ཚོའི་གི་ཚོགས་པའི་ངོས་ནས་སྲིད་འཛིན་ཁྲོམ་ལ་ནི་ཞི་བདེའི་གཟེངས་རྟགས་དེ་ཕུལ་བ་ཡིན། དེ་ནས་མདང་དགོང་དགོང་དག་སྲིད་འཛིན་ཁྲོམ་ལ་གཟེངས་རྟགས་དེ་ཕུལ་བའི་སྐབས་སུ་ཧྥི་ཧྥ་ཞེས་པ་དེ་གི་ཚོགས་གཙོ་འབྱོར་བ་ཁོང་གི་མཚན་ལ་ཇེ་ནི་ཨིན་ཧྥེ་ཆེ་ནོ་ཟེར་གྱི། ཁོང་གིས་སྲིད་འཛིན་ཁྲོམ་ལ་བསྟོད་ར་ཞེ་པོ་ཅིག་བཏང་སོང་བ། བསྟོད་ར་བཏང་ཡ་དེ་ད་ལྟ་དཀྱིལ་ཤར་གྱི་ལུང་པ་གྷ་ཛ་དང་ཨ་ནི་ཨི་ཛི་རལ་དེ་ཚོའི་གི་དམག་ཅིག་མཚམས་བཞག་ཡ་བྱས། པ་ཀི་སི་ཐན་དང་རྒྱ་གར་བར་དུ་གི་དམག་མཚམས་བཞག་ཡ་བྱས་རེད་པ། ཨ་ནི་ད་ལྟ་ཡུཀ་རེན་འདི་ག་ལ་སྐད་བཤད་བསྡད་ཡོད་རེད། བྱས་ཙང་ཨ་ནི་ད་དུང་ཀོང་གོ་ལབ་ཞིག་འདུག་ཨ་ཧྥི་རི་ཀ་གི་ལུང་པ་ཞེ་དྲག་ཚ་པོ་འདིའི་ནང་ལོགས་རྙོག་དྲ་བྱུང་རྒྱུ་དེ་ལ་སྲིད་འཛིན་ཁྲོམ་གྱིས་ཨ་ནི་ཐེ་བྱུས་བྱས་རྗེས་དམག་མཚམས་ཅིག་བཞག་ཐུབ་པ་བྱུང་ཡོད་རེད། བྱས་ཙང་སྲིད་འཛིན་ཁྲོམ་ལ་ཞི་བདེ་གི་གཟེངས་རྟགས་དེ་ཕུལ་བ་ཡིན་ཟེར་བྱས་རྗེས་ཁོ་རང་ལ་བྱ་དགའ་དེ་མ་སྤྲད་གོང་ལ་འདུག་སེ་གཏམ་བཤད་གནང་སོང་ང་། དེའི་རྗེས་ནས་གཏམ་བཤད་གནང་ཚར་བའི་རྗེས་སུ་ཡིན་ན་ཁོང་ལ་སྐེ་ལ་བཏགས་ཡ་མེ་ཌལ་ཟེར་གྱི་འདུག་ཨིན་སྐད་ནང་ཞུས་ན་གཟེངས་རྟགས་ཅིག་སྤྲད་སོང་བ། སྤྲད་དུས་ཨ་ནི་གཟེངས་རྟགས་དེ་སྲིད་འཛིན་ཁྲོམ་ཁོ་རང་སྐེ་ལ་གོན་སོང་། དེ་ནས་ཨ་ནི་འཛམ་བུ་གླིང་མི་འདྲ་གི་ལག་པས་འཇུས་བསྡད་ཀྱོག་གི་བྱ་དགའ་ཞིག་འདུག་ག་ཊོ་ཧྥི་ན་ཟེར་མ་རེད། ཨིན་སྐད་ནང་ཞུས་པ་ན། ཨ་ནི་གཟེངས་རྟགས་དེ་ཨ་ནི་བྱས། ཨ་ནི་ནས་སར་ཊི་ཕི་ཀེ་ཊི་ཟེར་བ་ཤོག་གུ་ཨ་ནི་འདྲ་ཅིག་སྲིད་འཛིན་ཁྲོམ་ལ་ཕུལ་སོང་། དེ་འདྲ་གི་གནས་ཚུལ་ཅིག་འདུག་ཞུ་ཡ་ཡིན། བྱ་དགའ་དེ་རག་ཚར་བའི་རྗེས་སུ་སྲིད་འཛིན་ཁྲོམ་ཁོ་རང་གིས་གཏམ་བཤད་ཞིག་གནང་སོང་ར། གཏམ་བཤད་ནང་ག་རེ་གསུངས་སོང་ལབ་ཡིན་ན། ཁོ་རང་གི་མི་ཚེའི་ནང་ལ་བྱ་དགའ་རག་རྒྱུ་རླབས་ཆེ་ཤོས་འབྱོར་བ་འོང་དེ་བྱུང་སོང་། ག་ཅན་ལབ་ཡིན་ན་ཁོ་རང་གིས་ཡིན་ན་ད་ལྟ་བར་དུ་མི་ས་ཡ་མང་པོ་གི་ཨ་ནི་ཚེ་སྲོག་དེ་བསྐྱབས་ཡོད་ཟེར་བ། དེ་ནང་བཞིན་གྱི་དམག་མང་པོ་ཅིག་མཚམས་བཞག་ཡོད། དམག་དེ་ཚོ་ཡིན་ན་ཨ་ཧྥི་རི་ཀ་གི་ལུང་པ་གོང་དུ་ཞུས་ཚར་ནང་བཞིན་ཀོང་གོ་ལ་དང་རྒྱ་གར་དང་པ་ཀི་སི་ཐན་དང་དཀྱིལ་ཤར་ལུང་པ་དེ་ཚོའི་གི་དམག་དེ་ཚོ་མཚམས་བཞག་ཡོད་ཙང་ཁོ་རང་ལ་ཨ་ནི་ཞི་བདེ་གི་གཟེངས་རྟགས་ཅིག་རག་ནའི་ལས་རག་ལན་པོ་ཞིག་འདུག་ལབ་ཞུ་བ། འོང་དེ་ཨ་ནི་མི་ཚེ་ནང་གི་གཟེངས་རྟགས་ཡག་ཤོས་ཅིག་བྱུང་སོང་ཟེར་ནས་དགའ་ཚོར་ཐོག་ནས་ཨ་ནི་གཏམ་བཤད་གནང་སོང་། དེ་ནང་བཞིན་གྱི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། I don't need prize, I need to save lives. ང་ལ་བྱ་དགའ་མི་དགོས། གཟེངས་རྟགས་མི་དགོས་ཟེར། ང་ཨ་ནི་མིའི་ཚེ་སྲོག་འདི་བསྐྱབ་དགོས་རེད། བསྐྱབ་དགོས་པ་ཅིག་རེད་ཟེར་ནས་གསུངས་སོང་། ནས་ཨ་ནི་ཧྥི་ཧྥ་ཞེས་པ་འདི་ནི་ཨ་ནི་གོ་ལ་ཁྱོན་ཡོངས་མཉམ་དུ་བཟོ་ཐུབ་མཁན་ཅིག་ཡོད་རེད་པ། རྐང་རྩེད་སྤོ་ལོ་བརྒྱུད་བྱས་ཨ་ནི་མི་ཚང་མ་ལོ་ཡུ་ནའི་ཊེཌ་ཟེར་གྱི་འདུག་གཅིག་བཟོ་ཐུབ་ཡ་དང་ཨ་ནི་གོ་ལའི་ཁྱོན་ཡོངས་ལ་ཞི་བདེ་བསྐྲུན་ཐུབ་མཁན་གྱི་ཚོགས་པ་ཅིག་རེད་ཟེར་བ། རྐང་རྩེད་སྤོ་ལོ་བརྒྱུད་བྱས་ཡང་མང་པོ་བྱས་ཡོད་རེད་པ། ལས་ཀ་ཡག་ག་འདྲ་འོང་དེ་འདྲ་གི་བསྟོད་ར་ཡང་བཏང་གནང་སོང་ཞུ་ཡ་ཡིན། ཧྥི་ཧྥ་གི་འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་ཚོགས་ཅིག་ཡོད་མ་རེད་པས། འོང་དེ་ག་པར་ཚོགས་ཡ་འདུག་ལབ་ཡིན་ན། ག་པར་ཚོགས་ལབ་རེད། ཚོགས་མཁན་དེ་སུ་རེད་འདུག་ལབ་ཡིན་ན་ཨ་རི་བྱས་རེད་པ། ཨ་ནི་ཁེ་ན་ཌ་བྱས་མེག་སི་ཀོ་དེ་ཚོ་གསུམ་གྱིས་ཨ་ནི་མཉམ་དུ་བྱས་ནས་2026གི་སྐབས་སུ་རེད། ཧྥི་ཧྥ་ཝོལ་ཌི་ཀབ་ཟེར་གྱི་འདུག་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ཚོགས་ཡ་རེད་ཟེར། དེ་ནས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ཡིན་ན་ལོ་བཞི་བཞི་བར་དུ་ལ་ཐེངས་མ་རེ་རེ་ཚོགས་ཀྱི་ཡོད་རེད་ཟེར་བ། བུ་གི་རྩེད་འགྲན་གཅིག་བྱས། བུ་མོའི་གི་ཨ་ནི་ཝོལ་ཌི་ཀབ་ཟེར་བ་དེ་འདྲ་ཚོགས་ཀྱི་ཡོད་རེད་ཟེར། འོ་འདི་མདང་དགོང་དགོང་དག་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་ཤག་འདི་མཉམ་དུ་བྱ་དགའ་རག་ཚར་བའི་རྗེས་སུ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ཡུ་རོབ་ལྷན་ཚོགས་ཡོད་རེད་པ། ཡུ་རོབ་ལྷན་ཚོགས་ཀྱི་ཡིན་ན་ཨེ་ལོན་མཱ་སི་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཁོས་ཀྱི་X་ལ་གར་སྟེགས་ཞུས་པ་འོ་འདི་ལ་ཆད་པ་བཏང་ཤག་ཟེར་བ། ཆད་པ་འདི་ཧང་སང་གི་ཆེན་པོ་རེད་ཤག་ཨ་རིའི་ལུང་པའི་པེ་ཤ་ས་ཡ་140་ཐམ་པ་ཟེར་གྱི་འདུག་རེད་པ། ཌོ་ལར་དེ་ག་ཙི་ཅིག་གི་ཆད་པ་བཏང་ཡོད་རེད་ས། ཆད་པ་བཏང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ང་ཚོ་སོ་སོའི་ཨེ་ཀའུན་ཊི་ཟེར་བ། ཕེ་སི་བུག་ཡིན་ནའི་འདྲ། ཨེག་སི་ཡིན་ནའི་འདྲ། སོ་སོའི་པར་བར་ལ་སྔོན་པོ་ཞིག་མཐོང་འདུག་གས་ད། སྔོན་པོ་དེའི་མིང་ལ་ག་ཟེར་འདུག་ལབ་ཡིན་ན་བྷུ་ལུ་ཅེག་མཱག་ཟེར་གྱི་རེད་པ། ཨིན་སྐད་ནང་ཞུས་པ་ཡིན་ན། འོ་འདི་ཨེག་སི་ལབ་དེ་ཨེ་ལོན་མཱ་སི་གི་ཨེག་སི་དེ་ག་རེ་བྱེད་འདུག་ལབ་ཡིན་ན་གལ་སྲིད་དངུལ་སྤྲད་པ་ཡིན་ན་ད་ངས་ཨེག་སི་ལ་དངུལ་སྤྲད་པ་ཡིན་ན་ངའི་གི་ཨེ་ཀའུན་ཊི་ཟེར་བ་འདི་གི་བར་ལ་སྔོན་པོ་ཅིག་མཐོང་ཡ་བརྗོད་སྐྱོར་བརྗོད་པ་འོ་འདི་འདྲ་བཟོས་འདུག་བྱས་བྱས། འོ་འདི་རྐྱེན་བྱས་རེད་པ། ཨ་ནི་ཨེ་ལོན་མཱ་སི་ལ་ཆད་པ་ཞིག་བཏང་ཤག་ད་འདི་ཆད་པ་བཏང་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། གལ་སྲིད་མི་གཅིག་གིས་ཨེ་ཀའུན་ཊི་རྫུན་མ་བཟོས་བྱས་རེད་པ། ཨ་ནི་དངུལ་སྤྲད་པ་ཡིན་ན། མི་སྐད་གྲགས་ཅན་གཅིག་གི་ཨེ་ཀའུན་ཊི་འདིའི་བར་ལ་ཡང་སྔོན་པོ་དེ་སླེབས་ཡ་བརྗོད་པ་བྱས་ཙང་མི་སྡུག་ཅག་འདྲ་ཅིག་མང་པོ་ཅིག་གིས་ཡིན་ན། མི་སྐད་གྲགས་ཆེན་པོ་མང་པོ་ཅིག་གི་པར་འདྲ་བེད་སྤྱོད་བཏང་བྱས་ཨེ་ཀའུན་ཊི་བར་ལ་སྔོན་པོ་དེ་བཟོས་བྱས་མི་གཞན་པ་ལ་མགོ་སྐོར་གཡོག་ཡ་བརྗོད་པ་དེ་འདྲ་བྱས་བྱས་ཡུ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་ས། འོ་འདི་རྐྱེན་བྱས་ཡིན་ན་ཡུ་རོབ་ལྷན་ཚོགས་ཀྱིས་དམ་དྲག་ཅིག་བྱས་བྱས་ཨེ་ལོན་མཱ་སི་གི་ཨེག་སི་རེད་པ། འོ་འདི་ལ་ཆད་པ་ཆེན་པོ་ཞིག་རྒྱག་ཡ་རེད་ས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་གར་གྱི་ཨིན་ཌི་གོ་ཡོད་པ། ཁ་སང་གུས་མོས་གསར་འགྱུར་ནང་ཞུས་པ་ནང་བཞིན་གནམ་གྲུ་ཧང་སང་མང་པོ་ཅིག་འཕུར་མ་ཐུབ་བྱས་ཁོང་ཚོའི་ལས་ཀ་བྱེད་མཁན་དེ་ཚོ་གི་དུས་ཚོད་དེ་ཨ་ནི་ཏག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 ་ཅིག་འགྲོ་གི་འདུག་ཟེར་བ། ངལ་གསོ་རྒྱག་གི་འདུག་ལས་ཀ་བྱེད་མཁན་ཉུང་ཉུང་ཡོད། དམིགས་བསལ་གྱི་གནམ་གྲུ་བཏང་མཁན་དང་གནམ་གྲུ་ནང་ལོགས་ལས་ཀ་བྱེད་མཁན་དང་གནམ་གྲུ་ཡར་མར་འཕུར་དུས་དོ་དམ་བྱེད་མཁན་མི་དེ་ཚོ་ཨ་ནི་ལས་ཀ་དེ་དུས་ཚོད་བྱས་མང་དྲགས་བྱས་ཁོང་ཚོ་ངལ་གསོ་རག་མི་འདུག་བྱས་བྱས། གནམ་ཐང་ལྡི་ལི་གནམ་ཐང་ཡིན་ནའི་མུམ་བྷའི་གནམ་ཐང་ཡིན་ནའི་ལས་ལྡི་ལི་སྦེང་ལོར་གནམ་ཐང་ཡིན་ནའི་ལས་མི་ཁྲི་མང་པོ་ཅིག་ཨ་ནི་འཁར་བསྡད་འདུག་འཁར་བསྡད་དུས་ཙམ་པ་དེ་རིང་ཡིན་ནའི་ལས་ད་དུང་ལས་འཁར་བསྡད་ཡོད་རེད་ཟེར་བ། མི་མང་པོ་ཅིག་འཁར་བསྡད་དུས་ཙམ་པ་ཡིན་ན་ཨ་ནི་ས་ཁང་ནང་ལོགས་ད་མི་མང་པོ་འདྲ་རྒྱ་གར་མི་འདྲ་གི་འོ་འཇུག་ཧོར་པིས་བྱས་རེད་པ། བ་ལ་ལས་ཀ་བྱེད་བསྡད་མཁན་འདྲ་འདུག་བ། དེ་ཚོ་ལ་རྒྱག་རེས་རྒྱབ་ཡས་ད་ཨ་ནི་མི་མང་པོ་ཅིག་ངུ་ཡས་ད་ཨ་ནི་ཁ་ཤས་ཡིན་ན་སོ་སོའི་གི་ཆང་ས་ལ་འགྲོ་ཡས་བྱས་འདུག་བ། ཡིན་ནའི་ལས་ཆང་ས་ལ་འགྲོ་མ་ཐུབ་བྱས་ཨ་ནི་དྲ་རྒྱའི་ཐོག་ནས་ཆང་ས་རྒྱབ་ཡས་སོགས་ད། ད་ཁ་ཤས་ཡིན་ན་མིག་ཆུ་བཏང་བྱས་ང་ད་ལས་ཁུངས་ནས་ཕུད་རེད་དུས་ཐོག་འགྲོ་མ་ཐུབ་ཚར་བ། ཨ་ནི་ལས་ཁུངས་ནས་མ་ཕུད་ཤོག་བྱས་བྱས་མིག་ཆུ་བཏང་། ཨ་ནི་ཁ་ཤས་ཡིན་ན་སོ་སོའི་པཱ་ལགས་གྲོངས་བྱས་སྐུ་ཕུང་འདི་ད་ལྟ་ཆུ་ཕ་གིར་ཡ་མུ་ན་རི་ཝར་ལ་ཞུ་བ་ཆུ་མོ་གངྒཱ་ནང་གཡུག་ག་འགྲོ་ཡ་རེད་འདུག་བ། བུད་མེད་ཅིག་འདུག་རེད་བ། མོ་རང་པཱ་ལགས་ཀྱི་སྐུ་ཕུང་བཅག་ཚར་སྐྱོ་དེ་ཐལ་བ་དེ་ལག་པ་འཇུས་བསྡད་སྐྱོ་འདྲ་ཡོད་རེད་བ། རྫ་མའི་ནང་བླུགས་བྱས། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ཟེར་བ། འོ་འདི་བྱས་བྱས་ཡིན་ན་ད་ལྟ་ཨིན་ཌི་གོ་ཞེས་པ་འདི་གི་CEO་ཟེར་བ་སྦྱིན་བདག་མཐོ་ཤོས་ཅིག་ཡོད་མ་རེད་པས། འོ་འདི་ཨ་ནི་ཁོ་རང་ཚོའི་ཨེག་སི་ནང་ལོགས་ཡོད་པའི་ཨིན་ཌི་གོ་གི་ཨེག་སི་རེད་པ། འོ་འདི་ག་ལ་བརྙན་ཐུང་ཅིག་བཟོས་ཤག་རེད་པ། སྐར་མ་3་དང་ཚེག་37་བྱེད་སྐྱོ་གི་བརྙན་ཐུང་ཅིག་འདི་ན་ག་རེ་བཤད་སོང་ལབ་ཡིན་ན། ཁོ་རང་ཚོའི་གི་གནམ་གྲུ་འདི་ད་རྒྱ་གར་ནང་ལོགས་ལ་མང་ཤོས་ཅིག་རེད་འདུག་བ། ཡ་ཨིན་ཌི་གོ་ཞེས་པ་འདི་ཕི་རེ་འདི་ལ་ཁ་སང་ད་སྟབས་མ་ལེགས་པ་ཅིག་ལ་ལས་ཀ་བྱེད་མཁན་ཉུང་དྲགས་དང་ལས་ཀ་བྱེད་མཁན་དེ་ཚོའི་དུས་ཚོད་ཅིག་སྐོར་རྒྱབ་མ་ཐུབ་བྱས་རེད་པ། ངལ་གསོ་རྒྱབ་བྱས་པ་རེད་པ། ཡ་ལས་ཀ་བྱེད་དུས་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་མི་སྟོང་ཕྲག་མང་པོ་གི་གནམ་གྲུ་རྗེས་ལུས་ཐེབས་སོང་རེད། མེད་པ་བཟོས་སོང་ཟེར་བ། བྱས་ཙང་ཁོ་རང་ཚོའི་ཀམ་པ་ནིའི་ངོས་ནས་དགོངས་དག་ད་ལྟའི་གི་དུས་ཚོད་ཛ་དྲག་ཆེན་པོ་འདི་ལ་བསམ་ཤེས་གནང་ཐུབ་པ་ལ་ཐུགས་རྗེ་གནང་ཟེར་བ། ཨ་ནི་ཁོ་རང་ཚོའི་གི་མཁའ་འགྲུལ་ལས་ཁུངས་རེད་པ། ད་ཨིན་ཌི་གོ་ཞེས་པ་འདི་གནམ་གྲུ་ལས་ཁུངས་འདི་ཡིན། དེའི་འཛད་སྤྱོད་པ་དེ་ཚོ་ལ་དངུལ་ཕར་སློག་ཡ་བྱས་རེད་པ། ཁྱེད་རང་ཚོ་ཀེན་སལ་ཟེར་བ་མེད་པ་བཟོས་པ་ཡིན་ནའི་ལས་ཨ་ནི་འདི་བྱེད་ཀྱི་ཡིན་ས། པེ་ཤ་ཕར་སློག་ཡ་བྱས་པ་འོ་དེ་ཚོ་ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན། བྱས་ཙང་ཨ་ནི་ཨིན་ཌི་གོ་གི་ཡིན་ན་ད་ལྟའི་ཆ་ནས་རེད་པ། རྒྱ་གར་གྱི་ཁྲིམས་གསར་པ་བཟོས་རྒྱུ་ཡོད་མ་རེད་པས། འོ་འདི་ལྟར་གཞི་བཟུང་ཅིག་འགྲོ་དུས་ཙམ་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད། འཕྲད་བསྡད་ཤག་བྱས་ཙང་དཀའ་ངལ་ཆེན་པོ་གི་དུས་ཚོད་འདི་ལ་ཁྱེད་རང་ཚོས་བསམ་ཤེས་གནང་བ་ཐུགས་རྗེ་གནང་བྱས་ནས་ཁོ་རང་ཚོ་གི་CEO་ཨིན་ཇི་མི་ཞིག་འདུག་རེད་པ། CEO་མིང་ལ་ག་ཟེར་འདུག་ལབ་ན་པི་ཊར་ཨལ་པར་སི་ལབ་ཞིག་འདུག་ཨིན་ཌི་གོ་གི་ཨིན་ཇི་མི་ཞིག་འདུག་འོ་འདི་ཨིན་ཇི་ཅིག་ཨེག་སི་སྒང་ལ་མཉམ་སྤྱོད་གནང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གནས་ཚུལ་ཆོབ་ཚ་བོ་འདི་ཁ་སང་བྱུང་ཀྱོག་ཅིག་རེད་ཤག་རེད་པ། བྱུང་སའི་ས་ཆ་འདི་ཨ་རིའི་ནང་ལོགས་ཡོད་པའི་ཕྷ་ལོ་རི་ཌ་ལབ་ཞིག་འདུག་བ། མ་ཡ་མི་ཞེས་པའི་བིཆ་རྒྱ་མཚོའི་མཐའ་ལ་ཡོད་པའི་འགྲེམས་སྟོན་ཁང་ཞིག་འདུག་ར། འགྲེམས་སྟོན་ཁང་འདི་ནང་ལ་སྒྱུ་རྩལ་པ་དེ་ཚོས་དེང་རབས་ཀྱི་AI་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་ཁྱི་ཞིག་བཟོས་ཤག་ར་བ། ཁྱི་ཁ་ཤས་ཤིག་བཟོས་ཤག་ཟེར་བ། ཁྱི་དེ་ཚོའི་མགོ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་འཛམ་གླིང་ནང་གི་ཕྱུག་བདག་ཆེ་ཤོས་ ཨེ་ལོན་མཱ་སི་བྱས། ཨ་ནི་དེ་ནས་མཱག་ཛ་ཀར་བར་བྱས། ཁོང་ཚོ་ཡོད་རེད་པ། ཕེ་སི་བུག་གི་བདག་པོ་དང་དེ་ཚོའི་གི་ཨ་ནི་གདོང་བཟོས་བྱས་པ། དེ་ནས་ཇེབ་བི་ཛོ་ཡོད་པ། ཨེ་མ་ཛོན་གྱི་བདག་པོ་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཅིག་བྱུང་ཤག་ད་ད་ལྟ་གི་སྒྱུ་རྩལ་པ་དེ་ས་ཆ་འདི་ལ་ཨ་ནི་2125གི་ཁོ་རང་ཚོའི་གི་སྒྱུ་རྩལ་པའི་འགྲེམས་སྟོན་ཞིག་ཚོགས་འདུག་ག་འགྲེམས་སྟོན་འདི་ཚོགས་དུས་ཙམ་པས་ཨ་ནི་ད་འགྲེམས་སྟོན་མང་པོ་འབྱོར་བ་མང་ཤོས་མང་པོའི་ནང་ནས་ཨ་ནི་ད་ལྟ་ཁྱི་བཟོས་རྗེས་ཨ་ནི་འཛམ་གླིང་གི་ཕྱུག་བདག་དེ་ཚོ་ཚང་མའི་གདོང་ག་སྐྱོ་འབྱོར་བ་འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་གདོང་དེ་ཚོ་ཡིན་ན་ཁོ་རང་ཚོ་ཨེ་ལོན་མཱ་སི་ཡིན་ནའི་རེད། ཇེབ་བི་ཛོ་ཡིན་ནའི་རེད། ཕེ་སི་བུག་གི་སྦྱིན་བདག་ཡོད་པ་མཱག་ཛ་ཀར་བར། ཁོང་ཚོའི་གི་གདོང་གཅིག་པ་གཅིག་རྐྱང་བཟོས་བྱས་རེད་པ། སི་ལི་ཀོན་ཟེར་གི་འདུག་འགྱིག་གིས་བཟོས་བྱས་ཡིན་ན་ཁྱི་གི་གཟུགས་པོའི་སྒང་ལ་ཨ་ནི་འཛམ་གླིང་གི་ཕྱུག་བདག་གི་གདོང་སྦྱར་ཤག་ཟེར་བ། ད་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ད་ཁ་སང་གི་འཛམ་གླིང་གི་ཕྱུག་བདག་གི་གདོང་བཟོས་པའི་ཁྱིའི་གཟུགས་པོ་བྱས་ཀྱོག་གི་འཕྲུལ་ཆས་ཤིག་བཟོས་འདུག་ག་འོ་འདི་བེད་སྤྱོད་ག་ཡོད་རེད། དམིགས་བསལ་གྱི་བེད་སྤྱོད་ག་ཡོད་ཀྱོག་བྲིས་མི་འདུག་རེད་པ། ཟ་ཁང་ནང་ཡིན་ནའི་ལས་ད་ལྟ་ད་ཟུར་ཟ་བྱས་བྱས་པ། འཛམ་གླིང་ནང་གི་ཕྱུག་བདག་ཆེ་ཤོས་ཚང་མས་ཀྱི་དེ་རིང་ཁ་སང་མིས་བཟོས་རིག་ནུས་མིས་བཟོས་རིག་ནུས་བྱས་ནས་ཁ་བཏང་དང་སྐད་བཤད་བསྡད་དུས་ཙམ་པ་ཡིན་ན་ཨ་ནི་སྒྱུ་རྩལ་པ་དེ་ཚོས་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བའི་ཁྱི་འདྲ་བཟོས་བྱས་ཡིན་ན་ཨ་ནི་སྦྱིན་བདག་དེ་ཚོའི་གདོང་སྦྱར། སྦྱིན་བདག་ཟེར་བའི་ཕྱུག་བདག་གི་གདོང་སྦྱར་བཞག་ཡོད་རེད། འོ་འདི་ཨ་ནི་སྤྱི་ཚོགས་དྲ་ལམ་དང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བཞག་ཞུ་ཡས་ཡིན། དེ་རིང་ཡང་ཨ་རི་གི་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ར། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། Rush Hour་4ལབ་ཞིག་འདུག་ག་ལྟད་མོ་ཞིག་འདུག་ར། མི་རིགས་ནག་པོ་དང་རྒྱ་མི་གི་ལྟད་མོ་ཁྲེན་ལུང་ལབ་ཞིག་ལྟད་མོ་འཁྲབ་མཁན་ཁྲེན་ལུང་ཇེ་ཀི་ཅན་ལབ་དེ་གཉིས་གཉིས་བར་དུ་སྔོན་མ་ལྟད་མོ་འཁྲབ་ཀྱོག་ཞིག་འདུག་ར། འོ་འདི་Rush Hour་4ལབ་ལྟད་མོ་འདི་ཨ་ནི་བཞི་པ་འདི་འཁྲབ་ལབ་བསྡད་ཤག་རེད་པ། འཁྲབ་ལབ་ཡ་འདི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་ད་ལྟའི་ཆ་ནས་ཧོ་ལི་ཝུཌ་ཟེར་བ་ལྟད་མོ་འཁྲབ་ཡས་ཀྱི་བཟོ་གྲྭ་བརྗོད་པ་ཆེ་ཤོས་ཅིག་ཁོང་ཚོས་དེ་ཨ་ནི་ཉམས་རྒུད་ཆེན་པོ་ཕྱིན་བསྡད་ཡོད་རེད་ས། སྔོན་མ་དང་རྩིས་བྱས་པ་ཡིན་ན། ག་ཅི་ལབ་ན་དྲ་རྒྱའི་དུས་ཚོད་ཅིག་སོང་ཙང་ཨ་ནི་མི་མང་པོ་ཅིག་དྲ་རྒྱའི་ནང་ལྟད་མོ་ལྟ་ཡ་དང་ད་གློག་བརྙན་ལྟ་ཡ་ཉུང་ཉུང་འགྲོ་གི་ཡོད་རེད་པ། བྱས་ཙང་མང་ཆེ་ཅིག་ཁ་པར་ནང་ལ་ད་ལྟད་མོ་ཐུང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 ་འདྲ་ཅིག་བལྟས་བྱེད་དུས་ཙམ་པ་ཡིན་ན། བྱས་ཙང་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་དེ་ཨ་ནི་ཇེ་ཀི་ཅན་དང་དེ་མི་རིགས་ནག་པོ་ལྟད་མོ་འཁྲབ་མཁན་ཞིག་འདུག་ག་ཁོང་ཚོ་སླར་ཡང་ཨ་ནི་ལྟད་མོ་Rush Hour་བཞི་པ་དེ་འཁྲབ་ཡ་རེད་ས། ཨ་ནི་ཧོ་ལི་ཝུཌ་ཡིན་ནའི་ལས་ཁས་ལེན་ཚར་བ་རེད་ས། ད་འཁྲབ་ལབ་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨ་རིའི་གི་ཧོ་ལི་ཝུཌ་ཨིན་ཌ་སི་ཊི་རི་ཟེར་བ་ཧོ་ལི་ཝུཌ་ཞེས་པའི་ལྟད་མོ་འཁྲབ་ཡ་གི་བཟོ་གྲྭ་འདི་གི་པེ་ཤག་མང་འགྲོ་ཐུབ་ཡ་དང་ཨ་ནི་སྐད་གྲགས་ཆེ་རུ་འགྲོ་ཡ་དང་དེ་ནང་བཞིན་གྱི་ལྟད་མོ་འཁྲབ་ཡ་གི་བཟོ་གྲྭ་མང་པོ་ཡོད་རེད་པ། ག་རེ་པེ་ར་མའུན་ཊི་ལབ་དེ་ཚོ་ཡིན་ན་སྔར་ལས་ཨ་ནི་ཡག་ག་ཅིག་བཟོ་ཐུབ་ཡ་ཉམས་རྒུད་ཅིག་ཕྱིན་བསྡད་ཡོད་རེད་པ། བར་སྐབས་ཅིག་ལ། འོ་དེ་ཨ་ནི་གལ་སྲིད་ལྟད་མོ་མང་པོ་འཁྲབ་ཨ་ནི་མི་མང་པོ་དོ་སྣང་སླེབས་བྱས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་པེ་ཤག་མང་སླེབས་བྱས་ལས་ཀ་གོ་སྐབས་མང་རག་ཡ་བྱས་རེད་པ། ཨ་ནི་ཨ་རིའི་གི་ལྟད་མོ་བཟོ་ཡ་གི་བཟོ་གྲྭ་དེ་ཚོ་ལས་ཨ་ནི་དོ་སྣང་ཆེ་རུ་ཡོང་ཡ་བྱས་རེད་པ། འཛམ་གླིང་ནང་། འོ་དེ་རྐྱེན་བྱས་ཡིན་ན་ཇེ་ཀི་ཅན་དང་ཁི་རིས་ཊ་ཀར་ན་ཟེར་འོ་དེ་གཉིས་གཉིས་བར་དུ་ལ་ཡང་བསྐྱར་མཉམ་འབྲེལ་བྱས་བྱས་རེད་པ། སྔོན་མ་འཁྲབ་ཡོད་ཟེར་བ། འོ་དེ་ཨ་ནི་Rush Hour་4ན་ཟེར་གི་འདུག་བཞི་པ་དེ་འཁྲབ་ཡ་རེད། ད་གོ་ལའི་གི་མི་མང་པོ་ཅིག་གིས་ག་རེ་བཤད་བསྡད་ཡོད་རེད་ལབ་ཡིན་ན་ཇེ་ཀི་ཅན་དེ་ཤི་ཚར་བ་རེད་ལབ་འདུག་ཡང་ད་དངོས་སུ་ཨ་ནི་གུས་མོས་གསར་ཁང་ནང་ཅིག་ལྟ་དུས་ཙམ་པ་ཡིན་ན་ཇེ་ཀི་ཅན་ཤི་མི་འདུག་རེད་པ། ཁྲེན་ལུང་ཟེར་གི་རེད་པ། ཁྲེན་ལུང་ཡིན་ན་སྤྱི་ལོ་1954གི་སྤྱི་ཟླ་4པའི་ཚེས་7ལ་སྐྱེས་ཀྱི་ཡོད་རེད་འདུག་ད་ལོ་ལོ་71རེད་ཤག་ཨ་ནི་ཁོ་རང་ཤི་ཡོད་མ་རེད། བདེ་པོ་བྱས་ནས་བསྡད་བསྡད་ཡོད་རེད་ལབ་ནས་གསར་ཁང་ནང་གསལ་བསྒྲགས་བྱས་ཤག་ཡིན་ནའི་ལས་ད་རྒན་གོག་ཆགས་པ་རེད་ས། ལོ་71ལབ་ན་ལོ་ཆེན་པོ་རེད་པ། ཡང་སྐྲ་དཀར་པོ་ཆགས་གཉེར་མ་སླེབས་འདྲ་བྱས་པ་རེད། མ་གཞི་སྔོན་མ་ནང་བཞིན་གྱི་ཨ་ནི་ལྟད་མོ་འཁྲབ་དུས་ཙམ་པ་གནམ་ལ་ཡར་མཆོང་མང་པོ་ཅིག་བྱས་ཡོད་རེད་པ། འདི་དངོས་སུ་བྱེད་ཐུབ་མ་རེད། ད་ལོ་ཡར་སླེབས་དུས་ཙམ་པ་ཡིན་ནའི་ལས་ད་དེ་རིང་ཁ་སང་ལྟད་མོ་དེ་ཚོ་ཡིན་ན་མིས་བཟོས་རིག་ནུས་དང་འདི་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་བྱས་ཨ་ནི་གནམ་ལ་མཆོང་ཡ་དང་དེ་ཚོ་བཟོ་གི་རེད་པ། འོ་འདི་བྱས་བྱས་ཨ་ནི་ཁོ་རང་བདེ་པོ་རེད་ས། ལྟད་མོ་དེ་འཁྲབ་ཡ་རེད་ཟེར། ཡིན་ནའི་ལས་ལྟད་མོ་དེ་དངོས་སུ་ཁྲོམ་རའི་ནང་ག་དུས་སྟོན་གྱི་ཡོད་མེད་དེ་ད་ལྟ་གསལ་པོ་ཅིག་ཡོད་མ་རེད། ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་འདྲས་ཅིག་བཀའ་བཏང་དུས་ཙམ་པ་ཡིན་ན་ཨ་རི་ལུང་པའི་ཧོ་ལི་ཝུཌ་ལྟད་མོ་འཁྲབ་མཁན་གྱི་བཟོ་གྲྭས་ཡང་ཨ་ནི་ཁས་ལེན་པ་རེད། ལྟད་མོ་བཟོ་གི་ཡིན་ལབ་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ་གཟིམ་ཅག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས།